བོད་ཀྱི་སྒྲ་སྙན་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་ཡང་ཐོག་མ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37པ་དེ་མ་ཚོགས་སྔོན་གྱི་བདུན་ཕྲག་གཅིག་ཙམ་གྱི་གོང་ལ་ཡང་ཅིག་ཇི་ནི་ཝ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ལྷན་ཚོགས་ཐེངས་10པ་དེ་འདུག་བྱས་ཚོགས་ཡོད་པ་དང་། དེའི་ཐོག་ལ་ཡང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་བོད་དོན་དང་འབྲེལ་བའི་འདུག་བྱས་གཏམ་བཤད་གནང་ཡོད་རེད། དེ་དང་མཉམ་དུ་སུད་སི་སྐུ་ཚབ་དོན་གཅོད་ཁང་གི་གོ་སྒྲིག་འོག་ལ་ཡང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་དང་། ད་ག་ནང་བཞིན་གྱི་ཕྱི་དྲིལ་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་འགན་འཛིན་སྐལ་ལྡན་མཚོ་མོ་ལགས་རེད། ད་ག་ནང་བཞིན་སུད་སི་སྐུ་ཚབ་དོན་གཅོད་ཁང་གི་ལས་བྱེད་ཟླ་བ་ཚུལ་ཁྲིམས་ལགས། ཁོང་རྣམ་པ་གསུམ་གྱི་ངོས་ནས་གཅིག་གིས་ད་མཉམ་འབྲེལ་རྒྱལ་ཚོགས་ནང་ལོགས་ལ་ཡང་ད་གཞུང་ཚབ་ཁག་ཐུག་འཕྲད་གནང་རྗེས་ད་བདུན་ཕྲག་གཅིག་ཙམ་གྱི་རིང་ལ་ཡང་བོད་དོན་གྱི་ཞུ་གཏུག་འདུག་བྱས་ལས་འགུལ་སྤེལ་གནང་ཡོད་རེད། ཐེངས་འདིའི་གི་ལས་རིམ་ནང་ལ་ཡང་ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་མཉམ་དུ་ལ་ཡང་གོང་དུ་ཞུས་པའི་གི་ད་བོད་དོན་ཞུ་གཏུག་དང་ཞུ་གཏུག་གི་ལས་འགུལ་འདི་དང་འབྲེལ་བའི་ཐོག་ལ་ཡང་འདུག་བྱས་བགྲོ་གླེང་ཞུ་ཡ་ཡིན། ཐོག་མ་དེ་ལ་ཡང་སྐུ་ངོ་མཆོག་ལ་ཡང་འཚམས་འདྲི་ཞུས་པ་དང་སྦྲགས་བྱས། དང་པོ་དེ་ལ་སྐུ་ངོ་འདི་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་ནས་ཇི་ནི་ཝ་ཅིག་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ལྷན་ཚོགས་ཟེར་ཡ་འདི་ད་ཅིག་ལྷན་ཚོགས་འདི་ག་རེ་ཆགས་ཀྱི་ཡོད་མེད་དང་། ད་ག་ནང་བཞིན་གྱི་ད་ལྷན་ཚོགས་འདིའི་ཐོག་ལ་ཡང་ད་ལྟ་གོང་དུ་ད་སྔོན་གླེང་ནང་ཞུས་པ་ནང་བཞིན་རེད། མགོ་ལོག་འཇིགས་མེད་ལགས་ཀྱིས་བོད་དོན་དང་འབྲེལ་བའི་འདུག་བྱས་གཏམ་བཤད་གནང་འདུག་ད་ལྷན་ཚོགས་འདི་ལྟ་བུ་གི་སྡིངས་ཆ་ཐོག་ལ་ཡང་ང་རང་ཚོ་བོད་དོན་ཅིག་གླེང་ཐུབ་ཡ་འདི་ད་ཅིག་གལ་ཆེ་ལོས་འདྲ་བོ་ཅིག་བརྩིས་པ་རེད་ན་གལ་ཆེ་ལོས་ག་ཚོད་ཅིག་ཆགས་བསྡད་ཡོད་རེད། ལགས། ད་ལྟ་ཇི་ནི་ཝ་ལ་ཡ་ད་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་མ་ཚུགས་པའི་གོང་ལ་ཡ། ཨེ་ནི་འཛམ་གླིང་ནང་ལ་ཡོད་པའི་གི་ཨེ་ནི་གཞུང་འབྲེལ་མིན་པའི་འགྲོ་བ་མིའི་ཐོབ་ཐང་གི་ཚོགས་པ་ཁག་ད་20ལྷག་ཅིག་ཨེ་ནི་ཇི་ནི་ཝ་ལ་ཡ་ཚུགས་བྱས། ཇི་ནི་ཝ་ལ་ཡ་ཨེ་ནི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོའི་གི་ཨེ་ནི་ཚོགས་ཆེན་ཟེར་བྱས་ཚུགས་ནས་སྐོར་དེ། འགྲོ་བ་མིའི་ཐོབ་ཐང་གི་ག་རེ་ཟེར་ད་གཞུང་འབྲེལ་མིན་པའི་ཚོགས་པ་གང་ཚུགས་དེ་དཔེ་ཧ་ལས་པའི་གལ་ཆེན་པོ་ཆགས་དགོས། རྒྱུ་མཚན་དེ་ག་རེ་ཟེར་ན། དེའི་གི་ཚོགས་འདུ་དེའི་རྗེས་དེ་ལ་ཡ་ཨེ་ནི་ཟླ་བ་གསུམ་པའི་ནང་ལ་ཡ་ཨེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་འདུ་ཚུགས་དགོས་གཞུང་འབྲེལ་ཐོག་ནས། དེ་དང་དེ་ཚོའི་ཐོག་ལ་ཡ་ད་གང་བྱས་ཇི་ནི་ཝ་ལ་ཡ་ཚོགས་འདུ་ཚུགས་ནས་དེའི་ཐོག་ལ་ཡ་ད་གང་བྱས་རྒྱལ་ཁབ་སོ་སོའི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་མེད་པ་དང་ད་ནང་བཞིན་གྱི་དཀའ་ངལ་ཇི་ཡོད་པ་དེ་ཚང་མ་དེའི་ཐོག་ལ་ཡ་འགྲེལ་བཤད་རྒྱབ་ཡ་དང་ད་ནང་བཞིན་གྱི་ག་རེ་ཟེར་ད་དངོས་ཡོད་མི་སྣ་ཕེབས་བྱས་ཨེ་ནི་དངོས་ཡོད་གནས་ཚུལ་བཤད་དེ་གལ་ཆེན་པོ་ཆགས། དེ་སྐབས་དེ་ལ་སུ་སུ་ཕེབས་དགོས་ཟེར་ན་ཚོགས་འདུ་དེ་ལ་ཡ། ཨེ་ནི་གོ་སྒྲིག་འདི་གཞུང་འབྲེལ་མིན་པའི་ཚོགས་པ་ཁག་གནང་གི་ཡོད་རེད་དེ། ཚོགས་འདུ་ལ་ཡ་ཞུགས་མཁན་མང་ཆེ་ཅིག་ད་ཇི་ནི་ཝ་ལ་ཡོད་པའི་གི་ཨེ་ནི་རྒྱལ་ཁབ་སོ་སོའི་གི་འགྲོ་བ་མིའི་ཐོབ་ཐང་གི་ད་གང་བྱས་གཞུང་ཚབ་ལས་ཁུངས་ཁག་གི་ལས་བྱེད་ཚོ་རེད། ད་ནང་བཞིན་གསར་འགོད་པ་ཚོ་རེད། ད་ནང་བཞིན་གྱི་ད་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཕྱག་ལས་གནང་མཁན་རེད། ཨེ་ནི་མཁས་པ་དེ་ནི་མང་པོ་ཞེ་པོ་ཅིག་མཉམ་འཛོམས་གནང་དགོས། དེ་ད་འདི་ག་རེ་ཟེར་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་མ་ཚུགས་པའི་སྔོན་འགྲོའི་གི་ད་གང་ཅིའི་ཐོག་ལ་ཡ་ད་གནད་དོན་གལ་ཆེན་པོ་ག་རེ་ག་རེ་ཡིན་པ་དེ་ཨེ་ནི་དེའི་ཐོག་ལ་ཡ་གོ་བསྡུར་གནང་ཡ་དང་གསལ་བཤད་བྱེད་ཡ་དང་ཨེ་ནི་དྲི་བ་དྲིས་ལན་ཡོང་ཡ་དང་གནས་ཚུལ་ཆགས་སྡོད་དགོས། དེ་ད་དེ་དཔེ་གལ་ཆེན་པོ་ཆགས་བསྡད་པ་རེད། དེ་འདི་གཞུང་འབྲེལ་མིན་པའི་ཚོགས་པ་འདིའི་ནང་ལ་ཡ་ད་གང་ཅི་ལོ་ལྟར་ཚུགས་བསྡད་དགོས་རེད། ད་ལོ་ཁྱེད་རང་གསུངས་པ་ནང་བཞིན་དེ་ཐེངས་10པ་དེ་ཆགས་བསྡད་དགོས་རེད། དེའི་གི་གཞུང་འབྲེལ་མིན་པའི་ཚོགས་པ་འདི་ནང་གོ་སྒྲིག་གནང་མཁན་ནང་ལ་སུ་ཡོད་ཟེར་ན། ང་ཚོ་སུད་སི་ཡོད་པའི་གི་བོད་ཀྱི་བུད་མེད་ཚོགས་པ་དེའི་ཚོགས་མི་གཅིག་ཆགས་བསྡད་ཡོད་རེད། དེ་འདྲ་དེ་གལ་ཆེན་པོ་གཅིག་ཡོད་རེད། ཨེ་ནི་སྤྱིར་བཏང་ཡིན་ན་ད་ལོ་10འི་ནང་ལ་ཡང་ང་ཚོ་བོད་དོན་དང་འབྲེལ་བའི་གི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་ཡང་ད་གང་ཅི་གནས་སྟངས་སྐོར་ལ་ཡང་འགྲེལ་བཤད་རྒྱབ་མཁན་དང་ཚོགས་ཞུགས་གནང་མཁན་རབ་དང་རིམ་པ་བྱུང་བསྡད་ཡོད་རེད། འདི་ལོ་ཚོགས་ཆེན་ཐེངས་10པ་འདིའི་ཐོག་ལ་ཡང་ད་ང་ཚོ་བོད་དོན་ཐོག་ལ་ཡང་ད་གང་ཅི་གཏམ་བཤད་གནང་མཁན་དེ་ཨེ་ནི་མགོ་ལོག་འཇིགས་མེད་འདུག་སེ་བྱས་ནས་ཕེབས་པ་རེད། མགོ་ལོག་འཇིགས་མེད་ད་རྣམ་པ་ཚང་མས་མཁྱེན་གྱི་རེད། ད་ལྟ་བོད་ནང་ལ་ཡང་ད་དོན་གྲུབ་དབང་ཆེན་གྱི་གློག་བརྙན་ཞིག་བཟོས་བྱས་དེའི་ཐོག་ལ་ཁོ་རང་ཕྱག་རོགས་ཞུས། ཕྱག་རོགས་ཞུས་པའི་རྒྱ་མི་གིས་འཛིན་བཟུང་བྱས། བཙོན་འཇུག་བྱས། མནར་གཅོད་བཏང་། དེ་འདྲ་བྱུང་བ་དེ་ཁོ་རང་གིས་གསུང་ཡག་གི་བརྗོད་གཞི་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ཨེ་ནི་བོད་ནང་ལ་ཡོད་པའི་གི་ད་ཅིག་ག་རེ་ཟེར་བའི་བོད་མི་མང་ཚོ་ལ་ཡང་འགྲོ་བ་མིའི་ཐོབ་ཐང་མེད་པ། སྨྲ་བརྗོད་ཀྱི་རང་དབང་མེད་པ། ཨེ་ནི་ད་ག་ནང་བཞིན་ཆོས་ལུགས་ཀྱི་རང་དབང་མེད་པ། ཨེ་ནི་འགྲོ་འོང་གི་རང་དབང་མེད་པ་ཅིག་ཐོག་ལ་གསུངས་པའི་ཐོག་ལ་ཡང་ད་དུང་ཨེ་ནི་ཁོ་རང་སྒེར་འདྲ་པོ་ཅིག་ཡིན་ན། ཨེ་ནི་དེ་གློག་བརྙན་དེ་ཨེ་ནི་བཟོས་པའི་སྒང་ལ་ཡང་དོན་གྲུབ་དབང་ཆེན་ལ་ཕྱག་རོགས་གནང་། ཕྱག་རོགས་གནང་ནས་རྒྱ་ནས་འཛིན་བཟུང་བྱས། འཛིན་བཟུང་བྱས་པའི་སྒང་ལ་ཡང་ད་རྒྱ་མི་གི་བཙོན་ཁང་ནང་ལ་ཡང་ཨེ་ནི་མནར་གཅོད་ག་འདྲ་བཏང་དགོས་མེད། དྲི་རྩད་བྱས་པའི་སྒང་ལ་ཡང་ཨེ་ནི་ཅིག་སྡུག་པོ་ག་འདྲ་བཏང་དགོས་མེད་དེ་ཚང་མ་ཁོ་རང་གི་ག་རེ་ཟེར་མྱོང་ཚོར་ཐོག་ལ་ཁོ་རང་ཐོག་ལ་མྱངས་པའི་གི་ད་འགྲོ་བ་མིའི་ཐོབ་ཐང་མེད་པའི་གནས་སྟངས་སྐོར་ལ་ཡང་ད་གསལ་བཤད་ལྷུག་པོ་གནང་ཐུབ་ཡག་གི་གོ་སྐབས་རག་སོང་། དེ་རག་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་འཛམ་གླིང་ནང་ལ་ད་རྒྱལ་ཁབ་200ལྷག་ཙམ་ཡོད་རེད། དེ་ནང་ལ་ཡང་རྒྱལ་ཁབ་འདྲ་མ་འདྲ་ནང་ལ་ཡང་ད་གང་ཅི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་གནས་ཚུལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ཙང་ཨེ་ནི་ཅིག་ཉི་མ་གཅིག་གི་ཚོགས་འདུའི་ནང་ལ་ཡང་ཨེ་ནི་རྒྱལ་ཁབ་ཚང་མའི་གི་གནས་སྟངས་དེ་བཤད་ཐུབ་ཡ་ཁག་པོ་ཡོད་རེད། དེ་ཙང་ང་ཚོ་ཡང་གལ་ཆེན་པོ་བྱས་བྱས་དོན་གྲུབ་དབང་ཆེན་ལགས་ཀྱིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་ལ་གསུང་ཐུབ་པ་དེ་ ང་ཚོ་ལ་ཡ་ཕན་ཐོགས་ཆེན་པོ་བྱུང་ཡོད་རེད་བསམ་གྱི་འདུག། ལགས་སོ། དེ་ནས་ད་ལྟ་སྐུ་ངོ་ད་ཅིག་ད་ལྟ་ཇི་ནི་ཝ་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་སྲུང་སྐྱོབ་ལྷན་ཚོགས་འདིའི་ཐོག་ལ་ཡ་ད་ཅིག་ད་ལྟ་འཛམ་གླིང་ནང་ལོགས་ལ་ཡ་ད་ཆབ་སྲིད་བཙོན་པ་35་ཙམ་ཅིག་གི་འདྲ་པར་འདུག་ཞེས་བཅངས་གནང་འདུག། འདིའི་ནང་ལོགས་ནས་ད་ཆབ་སྲིད་བཙོན་པ་དྲུག་ཅིག་ད་ང་རང་ཚོ་ད་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་ད་བོད་པའི་གི་ཆབ་སྲིད་བཙོན་པ་འདྲ་འདུག་ཞེས་ཆགས་བསྡད་ཀྱི་འདུག། ད་འདིའི་ནང་ལོགས་ལ་ད་ཅིག་བརྒྱ་ཆ་ཐོག་ནས་ཅིག་བགོས་པ་འདྲ་བྱས་ན། གསུམ་ཆ་གཅིག་ལས་མང་བ་འདི་ད་ཅིག་ང་རང་ཚོ་བོད་པའི་གི་ཆབ་སྲིད་བཙོན་པ་འདྲ་ཅིག་ཆགས་བསྡད་ཀྱི་འདུག། ད་འདུག་ཞེས་ད་ཅིག་བརྒྱ་ཆ་འདུག་ཞེས་ལྟ་ཡོང་དུས་ཅིག་རྒྱ་ནག་གཞུང་གིས་ད་ཅིག་བཙོན་འཇུག་བྱེད་རྒྱུ་འདི་མང་ཤོས་འདྲ་ཅིག་ཆགས་ཀྱི་ཡོད་མ་རེད། རེད། ད་ལྟ་འདི་ཇི་ནི་ཝ་གི་དམངས་གཙོ་དང་འགྲོ་བ་མིའི་ཐོབ་ཐང་གི་ད་ཚོགས་འདུ་འདིའི་སྐབས་དེ་ལ་ཡ་ད་གང་བྱས། རྒྱལ་སྤྱིའི་ནང་ལ་ཡ་ཨེ་ནི་བཙོན་འཇུག་བྱས་པའི་གི་ད་ཆབ་སྲིད་དང་འགྲོ་བ་མིའི་ཐོབ་ཐང་གི་དང་འབྲེལ་བའི་གི་ད་བཙོན་འཇུག་བྱས་པའི་གི་མི་སྣ་འདི་བརྒྱ་ཆ་རབ་བྱས་ན་མང་ཤོས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། འདིའི་ནང་ནས་ད་ང་ཚོ་བོད་པའི་གི་ད་གང་བྱས་ད་བཙོན་འཇུག་རྒྱ་ནག་གི་བཙོན་ཁང་ནང་ཡོད་པའི་གི་ཆབ་སྲིད་དང་འབྲེལ་བའི་བཙོན་ཁང་ནང་ཡོད་པ་འདི་དྲུག་ཆགས་བསྡད་ཡོད་རེད། འདི་ད་དྲུག་པོ་འདི་མང་ཆེ་ཞིག་ད་ག་རེ་ཡོད་ཟེར་ན་ད་ལོ་མང་པོའི་རིང་ནས་ད་ང་ཚོ་རྒྱ་ནག་གཞུང་གི་བཙོན་འཇུག་འོག་ལ་ཡོད་པ། དཔེར་ན་ཆ་བཞག་ན་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་ཆགས་བསྡད་ཡོད་རེད། ད་དཔེར་ན་དགུང་ལོ་དཔེ་དེ་ཆུང་ཆུང་སྒང་ནས་ད་རྒྱ་མིའི་བཙོན་འཇུག་འོག་ཅིག་ད་ལྟ་ཡང་ད་ག་སོང་ཆ་མེད་ཆགས་བསྡད་ཡོད་རེད། དེ་ནས་གཉིས་པ་དེ་ཀིརྟི་དགོན་པའི་གི་གྲྭ་བློ་བཟང་དཀོན་མཆོག་ལགས་འདུག་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་ཨེ་ནི་ད་ལྟ་ང་ཚོ་སྒྲོལ་མ་སྐྱབས་ལགས་འདུག་ཆགས་བསྡད་ཡོད་རེད། ཨེ་ནི་བོད་ཀྱི་ཁོར་ཡུག་སྲུང་སྐྱོབ་བྱེད་མཁན་གྱི་ཀརྨ་བསམ་འགྲུབ་ལགས་བྱས། ཨེ་ནི་དེ་ནས་2008་ལོ་ལ་ཡ་ཨེ་ནི་བོད་ལ་ཡ་ད་གང་བྱས་ཞི་རྒོལ་བྱས་པའི་སྐབས་ཀྱི་སྨན་པ་ཡེ་ཤེས་སྒྲོལ་མ་ལགས་བྱས། ཨེ་ནི་དེ་ནས་ཨེ་ནི་བོན་སྒོ་སྐྱིད་བྱས་བྱས་ད་གང་བྱས་ཁོ་རང་ཚང་མ་མང་ཆེ་ཅིག་ད་ཆབ་སྲིད་དང་འབྲེལ་བའི་གི་གནས་ཚུལ་ཐོག་ནས་ཁོ་རང་ཚོ་ཨེ་ནི་འཛིན་བཟུང་བྱས་བྱས་རྒྱུན་རིང་པོའི་ཐོག་ལ་ཡ་ད་རྒྱ་ནག་གི་འཛིན་བཟུང་དང་ཨེ་ནི་བཙོན་འཇུག་འོག་ལ་ཡ་གནས་བསྡད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ད་ཁོ་ཚོ་བོད་ནང་ལ་ཡ་ད་དེ་འདྲའི་ཁོ་རང་ཚོ་མིན་པའི་གི་བཙོན་པ་ཞེ་དྲག་མང་པོ་ཡོད་རེད། ཡིན་ནའི་ད་ཁོ་རང་ཚོ་ག་རེ་ཟེར་འབུར་དུ་ཐོན་ནས་ད་ཅིག་ག་རེ་ཟེར་བ་རེད། རྒྱ་ནག་གིས་ལོ་མང་པོའི་རིང་ལ་ཡ་བཙོན་འཇུག་བྱས་པ་དང་མ་གཡོག་ཁ་གཡོག་ཐོག་ནས་བཙོན་འཇུག་བྱས་པ་འདི་ད་ཁོ་ཚོ་ཁག་ཅིག་ད་མི་ལྔ་མི་དྲུག་དྲུག་ཞིག་མིང་བཏོན་བྱས་བྱས་པར་དེ་ཚོ་ཡར་སྦྱར་ཡོད་རེད། ཡིན་པས་ནས་ད་ལྟ་ཞུས་པ་ནང་བཞིན་ཁོ་རང་ཚོ་དྲུག་ལས་ལྷག་ག་ད་བོད་ནང་ལ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ད་ང་ཚོ་ཚང་མ་བོད་ནང་ཡོད་པའི་གི་ད་ཆབ་སྲིད་ཀྱི་བཙོན་པ་རེད། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་མཁན་དེ་ཚང་མ་ཡ་གི་ང་ཚོ་གར་ཐུག་ཡ་ཡོད་མ་རེད། དེ་ད་འདིའི་ཐོག་ལ་ཡ་ང་ཚོ་བོད་པའི་ངོས་ནས་ཁོ་རང་ཚོ་བཙོན་པ་ཚོ་ཡ་མིང་ཡ་བཏོན་ཡ་དང་ཁོ་རང་ཚོ་ལོ་རྒྱུས་དང་པར་ག་ཡ་ལ་ཡ་དེའི་ཐོག་ལ་ཡ་ཨེ་ནི་བོད་ཀྱི་བུད་མེད་ཚོགས་པ་སུད་སི་བོད་ཀྱི་བུད་མེད་ཚོགས་པའི་ཐོག་ནས་ཁོ་རང་ཚོ་གོ་སྒྲིག་ཚོགས་ཆུང་ནང་ལ་ཅིག་ཡོད་པའི་ཆ་ནས་ཁོ་རང་ཚོ་གིས་དེ་ཤུགས་སྣོན་རྒྱབ་ཐུབ་ཡོད་རེད། ལྷག་པར་དུ་དངོས་ཡོད་གནས་ཚུལ་བྱས་པ་ན་རྒྱ་ནག་ད་འཛམ་གླིང་ནང་ད་ལྟ་བལྟས་པ་ཡིན་ན་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་བཏང་མཁན་ད་གཙོ་ཆེ་ཤོས་ཅིག་རྒྱ་ནག་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ཨེ་ནི་བརྒྱ་ཆ་མང་པོ་ཅིག་ཨེ་ནི་རྒྱ་ནག་དང་འབྲེལ་བ་དང་ལྷག་པར་དུ་བོད་དང་བོད་ནང་གི་ད་ཅིག་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡང་དཀའ་སྡུག་མྱངས་མཁན་དེ་བརྒྱ་ཆ་མང་པོ་ཆགས་བསྡད་པ་རེད་ཞུ་བ་ཡིན། ལགས་སོ། ད་དེ་ནས་སྐུ་ངོ་ད་ལྟ་ཅིག་གིས་ད་ད་ལན་ད་བོད་དོན་ཞུ་གཏུག་གི་ལས་འགུལ་ནང་ལོགས་གཙོ་ཆེ་ཤོས་ད་སྐུ་ངོ་གིས་སྣེ་ཁྲིད་པའི་ཐོག་ནས་ད་ལྟ་ཕྱི་དྲིལ་གྱི་ང་ཚོ་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་འགན་འཛིན་སྐལ་ལྡན་མཚོ་མོ་ལགས་རེད། ད་ག་ནང་བཞིན་སུད་སི་སྐུ་ཚབ་དོན་གཅོད་ཀྱི་ལས་བྱེད་ཟླ་བ་ཚུལ་ཁྲིམས་ལགས། ད་རྣམ་པ་གསུམ་གྱིས་ད་ལྟ་ཅིག་གི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འདི་མ་ཚུགས་གོང་ལ་བདུན་ཕྲག་གཅིག་ཙམ་གྱི་གོང་ལ་ཡ་ད་ཅིག་བོད་དོན་ཞུ་གཏུག་གི་ལས་འགུལ་འདུག་ཅེས་སྤེལ་གནང་འདུག། འདི་ནང་གཙོ་ཆེ་ཤོས་འདི་ད་མཉམ་འབྲེལ་རྒྱལ་ཚོགས་ནང་ཡོད་པའི་གི་ད་གཞུང་ཚབ་མི་སྣ་ཐུག་འཕྲད་གནང་ཡ་རེད། ད་འདི་ཚོའི་བརྒྱུད་ནས་ད་ཅིག་ཞུ་གཏུག་ལས་འགུལ་འདུག་ཅེས་སྤེལ་གནང་འདུག། ད་ད་ནས་ཅིག་སྐབས་སུ་བབས་པའི་གི་ད་ཞུ་གཏུག་གནང་ཡ་གི་གནད་དོན་གཙོ་བོ་གཙོ་བོ་རུ་འདི་ག་རེ་ག་རེ་ཆགས་ཀྱི་ཡོད་རེད། རེད། ད་ད་ལྟ་ང་ཚོ་འདི་ཕྱི་དྲིལ་ལས་ཁུངས་དང་ད་ནང་བཞིན་ཕྱི་དྲིལ་ལས་ཁུངས་ཀྱི་ད་གང་ཅི་འགྲོ་བ་མིའི་ཐོབ་ཐང་སྡེ་ཚན་གྱི་འགན་འཛིན་སྐལ་ལྡན་ལགས་རེད། ད་ནི་སུད་སི་དོན་གཅོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ཟླ་བ་ཚུལ་ཁྲིམས་ལགས་རེད། ང་རང་ཚོ་ཁོ་རང་ཚོ་གི་ད་ཅིག་གི་ག་རེ་ཟེར་རེད། མཉམ་འབྲེལ་རྒྱལ་ཚོགས་ནང་ལ་ཡོད་པའི་རྒྱལ་ཁབ་སོ་སོའི་གི་ད་གཞུང་ཚབ་ཁག་གི་ནང་ལ་ཡ་འགྲོ་བ་མིའི་ཐོབ་ཐང་གི་ཚན་པ་དེ་ནི་ཡོད་རེད། དེ་དང་དེ་ཡིན་པའི་ཆ་ནས་གལ་ཆེ་ཤོས་དེ་ག་རེ་ཟེར་ན། ཨེ་ནི་བོད་ནང་གི་ད་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཧ་ལས་པའི་གི་ད་ཛ་དྲག་ཆེན་པོ་ཆགས་བསྡད་ཡོད་རེད། འགྲོ་བ་མིའི་ཐོབ་ཐང་གནས་སྟངས་འདི་སྡུག་སུ་སྡུག་སུ་མ་གཏོགས་ཡར་རྒྱས་འགྲོ་གི་ཡོད་མ་རེད། དེ་ཡིན་པའི་ཆ་ནས་ཨེ་ནི་དེ་ག་རེ་ཟེར་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་འདུ་འདི་ནང་ལ་མང་ཆེ་ཅིག་ནི་ག་རེ་ཟེར་གཞུང་འབྲེལ་གྱི་ད་ཐོག་ནས་ཚོགས་འདུ་ཚུགས་སྐོར་འདི་ནང་ནས་ད་གང་ཅི་མཉམ་འབྲེལ་རྒྱལ་ཚོགས་དང་འབྲེལ་བ་ཡོད་པའི་གི་ད་གཞུང་འབྲེལ་མིན་པའི་ཚོགས་པ་ཁག་ཅིག་བྱས་འདུག་ཟེར་བ་རེད། འདི་དང་གཙོ་ཆེ་ཤོས་དེ་ག་རེ་ཟེར་ན། ཨེ་ནི་རྒྱལ་ཁབ་སོ་སོའི་གི་ད་ག་རེ་ཟེར་རེད། འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སྐོར་ལ་ཡ་ཨེ་ནི་ཅིག་ལངས་ཕྱོགས་རེད། གཏམ་བཤད་བྱེད་ཡ་རེད། དྲི་བ་དྲིས་ལན་གནང་ཡ་རེད། དེ་འདྲའི་གི་ཐོག་ལ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་འདྲ་ང་ཚོའི་ད་ལྟ་ཞུ་སྐུལ་བྱེད་ཧ་ལས་པའི་གལ་ཆེན་པོ་ཆགས་ཀྱི་ཡོད། ག་རེ་ཟེར་ན། བོད་ནང་གི་ད་གནས་སྟངས་འདི་ང་ཚོ་བོད་པས་ཡག་ཤོས་ངོ་ཚོར་གྱི་རེད། བོད་ནང་གི་འགྲོ་བ་མིའི་ཐོབ་ཐང་འདི་ཡག་ཤོས་འདི་ང་ཚོ་བོད་མི་ཚོ་ཤེས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་རྩ་བའི་ བོད་པའི་ཐོག་ལ་ཡ་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཨ་ནི་ཅིག་གི་ཞིབ་འཇུག་བྱེད་མཁན་ཡོད་རེད། ལྟ་མཁན་ཡོད་རེད། སྙན་ཐོ་འབྲི་མཁན་ཡོད་རེད། དེ་ད་མང་ཆེ་ཤོས་དེ་ང་ཚོ་བོད་པའི་གནད་དོན་དེ་བོད་པས་ཡག་པོ་ཤེས་ཀྱི་ཡོད་པའི་ཆ་ནས་ཨ་ནི་བོད་ནང་གི་གནད་དོན་ཞུ་དགོས་བྱས་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། དེ་ན་ད་ལྟ་ང་ཚོས་ཞུ་ཡ་གཙོ་ཆེ་ཤོས་ཅིག་ག་རེ་ཞུ་དགོས་རེད་ཟེར་ན། བོད་ནང་ལ་ཡ་ཆོས་དད་རང་དབང་མེད་པའི་གནད་དོན་ཅིག་ཆགས་ཀྱི་ཡོད། དེ་ན་དེའི་ཆོས་དད་རང་དབང་མེད་པའི་གི་གནད་དོན་དེ་ལ་ཡ་ད་ང་ཚོས་ག་རེ་ཟེར་དགོས་རེད། དཔེ་འདྲ་པོ་ཞིག་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད། ད་དཔེར་ན་པཎ་ཆེན་རིན་པོ་ཆེ་དགེ་འདུན་ཆོས་ཀྱི་ཉི་མ་ད་གང་ཅི་སྐུ་གཞོན་ནུའི་དུས་ནས་ད་ལྟ་ད་ག་སོང་ཆ་མེད་བྱས་ནས་ད་ལྟ་བར་དུ་ག་སོང་ཆ་མེད་ཆགས་བསྡད་ཡོད་རེད། དེའི་གནས་སྟངས་སྐོར་ཅིག་ཞུ་གི་ཡོད། ད་ག་ནང་བཞིན་གྱི་ད་དཔེར་ན་ཆ་བཞག་པ་ཡིན་ན་ཨ་ནི་བླ་རུང་སྒར་དང་ཡ་ཆེན་སྒར་ནང་ལ་ཡ་ད་གང་ཅི་དགོན་པ་གཏོར་བཤིག་བཏང་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཨ་ནི་ཆོས་ཞུ་བ་གྲྭ་བཙུན་ཚོ་ཨ་ནི་དེ་ནས་མར་ཕུད་ཡ་ལ་སོགས་པ་དེ་འདྲའི་གི་གནས་སྟངས་ཅིག་གི་ཞུ་གི་ཡོད། ཨ་ནི་ད་ལྟ་སྤྲུལ་སྐུ་ཡང་སྲིད་ངོས་འཛིན་བྱེད་ཡ་སྐོར་དེ་ཨ་ནི་རྒྱ་མིའི་གི་ངོས་ནས་ཅིག་ག་རེ་ཟེར་དགོས་རེད། ད་ཉེ་བའི་ཆར་ལ་ཡ་དེའི་ཐོག་ལ་ཡ་དམ་དྲག་ཆེ་རུ་འགྲོ་ཡ་ལ་སོགས་པ། ད་ག་ནང་བཞིན་གྱི་ཡང་སྲིད་དེ་ཚོ་ཨ་ནི་རྒྱ་མི་རྒྱ་ནག་གཞུང་རང་གི་དེའི་ཐོག་ལ་ཡ་ཨ་ནི་ཆོག་མཆན་མེད་པ་ཡིན་ན་ཨ་ནི་དེ་ཁྲིམས་འགལ་ཡིན་པ་ལ་ཡ་ངོས་འཛིན་ཞུ་ཡ་ལ་སོགས་པ་དེ་འདྲའི་གི་ཐོག་ལ་ཡ་ད་གང་ཅི་བོད་ནང་ལ་ཡ་རྩ་བའི་རྒྱ་ནག་གཞུང་གིས་ཨ་ནི་བོད་ཀྱི་ཅིག་ཆོས་དད་རང་མོས་ཡོད་ཟེར་གྱི་ཡོད་རེད་དེ། དོན་དག་ངོ་མའི་ཐོག་ནས་ཨ་ནི་ཆོས་དད་རང་མོས་མེད་པ་ཅིག་ཐོག་ལ་ཡང་ང་ཚོས་ཞུ་གི་ཡོད། ད་ག་ནང་བཞིན་གྱི་བོད་པའི་རིག་གཞུང་དང་ཨ་ནི་སྐད་ཡིག་ཐོག་ལ་ཨ་ནི་ཅིག་གི་ག་རེ་ཟེར་ཐོབ་ཐང་ཡོད་བཤད་དགོས་རེད་དེ། དོན་དངོས་པོའི་ཐོག་ནས་མེད་པ་དེ། དཔེར་ན་དཔེ་འདྲ་པོ་བཞག་པ་ཡིན་ན་དཔེར་ན་ཉེ་བའི་ཆར་བཀྲ་ཤིས་དབང་ཕྱུག་རབ་ཆ་བཞག་པ་ཡིན་ན། བཀྲ་ཤིས་དབང་ཕྱུག་ལགས་དེ་ཁོ་རང་ཨ་ནི་ཡུལ་ཤུལ་ག་རེ་ཟེར་ནས་སྐྱེ་རྒུ་མདོ་ཁུལ་ནས་རེད་པ། སྐྱེ་རྒུ་མདོ་ཁུལ་ནས་ཁོ་རང་ཕ་གིར་བཞུགས་པའི་སྐབས་ལ་ཡ་ད་ཅིག་གི་རྒྱ་ནག་གི་རྩ་ཁྲིམས་ནང་ལ་ཡ་ཨ་ནི་བོད་ཀྱི་སྐད་ཡིག་ཨ་ནི་ཅིག་སྦྱང་བརྩོན་བྱེད་ཡ་ད་ཟེར་ཡ་དེ་མང་པོ་ཞེ་པོ་ཞིག་བྲིས་ཡོད་རེད་དེ། དོན་དག་ངོ་མའི་ཐོག་ནས་ལག་ལེན་བསྟར་གྱི་མི་འདུག་ཟེར་བྱས་ཁོ་རང་རྒྱ་ནག་པེ་ཅིང་ལ་ཡ་ཞུ་སྐུལ་བྱེད་གར་ཕེབས་པ་རེད། ཞུ་སྐུལ་བྱེད་གར་ཕེབས་པའི་རྒྱུ་མཚན་ལ་བལྟས་བྱས་ཁོ་རང་འཛིན་བཟུང་བྱས་བྱས་ཨ་ནི་ཟླ་བ་ཁ་ཤས་ག་སོང་ཆ་མེད་ཆགས། དེ་ནས་ཁོ་རང་ཤེས་པའི་སྐབས་ལ་ཡ་ཁོ་རང་རྒྱ་མི་གིས་ག་ས་བཀག་ཉར་བྱས། བཀག་ཉར་བྱས་བྱས་ཁོ་རང་སྐྱོན་བརྗོད་ག་བྱས་པ་ཟེར་ན་ཨ་ནི་ཁོ་ཁ་བྲལ་གྱི་བྱ་བ་སྤེལ་གྱི་འདུག་ཟེར། ད་ཁོ་རང་ཁ་བྲལ་བྱ་བ་གང་སྤེལ་ཡོད་མ་རེད། ཁོ་རང་ག་རེ་ཞུ་བ་ཟེར་ན་ཨ་ནི་རྒྱ་མིའི་རྩ་ཁྲིམས་ནང་ལ་ཡ་ཨ་ནི་སྐད་ཡིག་ཨ་ནི་སྦྱང་ཡ་དེ་ཐོབ་ཐང་འདུག་དེ་ཙང་ཁོ་རང་ས་ཁུལ་དེ་ལ་ཡ་སྐད་ཡིག་སྦྱང་ཡ་ལ་ཡ་ཨ་ནི་གོ་སྐབས་སྤྲད་ཀྱི་མི་འདུག་དེ་ལ་ཡ་རྒྱ་མི་རྒྱ་ནག་གཞུང་གིས་ལག་ལེན་བསྟར་གྱི་མི་འདུག་དེ་བསྟར་རོགས་བྱེད་ཞུ་ཡ་བྱོས་རེད་པ། དེ་ལ་ཡ་ཁ་བྲལ་དང་འབྲེལ་བའི་བྱ་བ་སུ་གང་ཡོད་མ་རེད་པ། དེ་མེད་བྱས་ནས་ཁོ་རང་ཨ་ནི་ཅིག་གིས་འཛིན་བཟུང་བྱས། བཀག་ཉར་བྱས། ཨ་ནི་དེ་ནས་ཉེ་བའི་ཆར་ལ་ཡ་ཨ་ནི་ཁོ་རང་ཁྲིམས་གཏུག་ཁྲིམས་བཤེར་བྱས་ར། ཁྲིམས་བཤེར་བྱས་བྱས་ཨ་ནི་ཁོ་རང་ད་ལྟ་ཁྲིམས་བཤེར་གྱི་ག་ས་ད་ཅིག་ཁྲིམས་ཀྱི་ད་ག་ཉེས་ཆད་ཟེར་དགོས་རེད། ད་འདི་ཕར་འགྱངས་བྱེད་བཞིན་བསྡད་ཡོད་རེད། དེ་ཚོ་དེ་ཚོ་ཚང་མ་ཨ་ནི་དངོས་ཡོད་གནས་ཚུལ་ཐོག་ནས་བལྟས་པ་ཡིན་ན་ཁོ་རང་ཁ་བྲལ་གྱི་བྱ་བ་ཟེར་མཁན་ཆགས་ཀྱི་མི་འདུག་བ། དཔེར་ན་ང་ཚོ་བོད་པའི་གི་སྐད་ཡིག་འདི་སྦྱང་བརྩོན་བྱས་ཏེ་རྒྱ་ནག་གི་རྩ་ཁྲིམས་དང་བཅའ་ཁྲིམས་ནང་གསལ་བསྡད་ཡོད་རེད། དེ་ལག་ལེན་བསྟར་རོགས་བྱེད་ཞུ་ཡ་བྱོས་རེད་པ། འདི་དཔེར་ན་དངོས་ཡོད་ཐོག་ནས་ད་དཔེར་ན་འདི་བྱེད་ཀྱི་མེད་པ། ད་དཔེར་ན་ད་བཀྲ་ཤིས་དབང་ཕྱུག་འདི་དཔེ་མཚོན་འདྲ་པོ་ཞིག་ཐོག་ནས་བྱེད་ཡ་རེད། ཨ་ནི་ད་ག་ནང་བཞིན་གྱི་ད་དཔེར་ན་འགྲོ་འོང་གི་གནས་ཚུལ་རེད་པ། དཔེར་ན་ཆ་བཞག་ན་དཔེར་ན་ཨ་ནི་བོད་ཀྱི་ས་ཁུལ་ནང་ཁུལ་ལ་ཡ་དཔེར་ན་རྒྱ་ནག་ཆ་བཞག་ན་རྒྱ་མི་མང་པོ་ཞེ་པོ་ཅིག་རྒྱ་ནག་ནང་ཁུལ་ལ་ཡ་འགྲོ་སྐྱོད་བྱེད་དགོས་རེད། དམ་དྲག་ཡོད་མ་རེད། ང་ཚོ་བོད་པ་རུ་ཆ་བཞག་པ་ན་བོད་ནང་ཁུལ་ཕར་ཚུར་ད་ཕྱིན་པ་ལ་ཡ་ཞེ་པོ་ཅིག་བཀག་སྡོམ། དཔེར་ན་ལྷག་པར་དུ་དཔེར་ན་ལྷ་ས་འདྲ་པོ་ཅིག་ལ་ཡ་ཨ་ནི་ང་ཚོ་ཁམས་ཨ་མདོ་ཁུལ་ནས་ཡ་ང་ཚོ་ད་བོད་རིགས་ཚོ་ཚོ་ཕེབས་པ་ཡིན་ན་དཔེར་ན་ཅིག་ལྷ་ས་འདྲ་པོ་ཅིག་ན་དཔེ་དེ་འགག་སྒོ་བདུན་བརྒྱུད་བྱས་བྱས་ཞེ་པོ་ཅིག་དམ་དྲག་ཆེན་པོ་ཡོད་པ། དེ་ཨ་ནི་བསྡད་ས་དེ་སོ་སོ་རང་མོས་ཀྱི་བསྡད་མ་དགོས་པ་རྒྱ་ནག་གི་གཞུང་གི་རང་གི་དམིགས་སུ་བཀར་བའི་ད་མགྲོན་ཁང་དེ་ནང་ལ་བསྡད་དགོས་ཡ་ལ་སོགས་པ་དེ་འདྲའི་གི་ད་གནས་སྟངས་ཆགས་པ། ཨ་ནི་ལྷག་པར་དུ་དཔེར་ན་ཆ་བཞག་ན་དེ་འདྲའི་རྒྱུ་མཚན་ལ་བལྟས་པའི་ཆ་ནས་དམ་དྲག་ཞེ་པོ་ཅིག་ཡོད་རེད་པ། དེ་འདྲའི་ཆ་ནས་ད་དཔེར་ན་ཆ་བཞག་ན་ང་ཚོ་བཙན་བྱོལ་ལ་སྔོན་མ་ཡིན་ན་ད་སློབ་སྦྱོང་བྱེད་ག་ཡོང་མཁན་ད་ཅིག་གྲྭ་རྒྱུན་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་འདུག་པ། ད་ཡོང་མ་ཐུབ་ཡ་རྒྱུ་མཚན་གཅིག་བོད་ནང་ཁུལ་རང་ཞེ་པོ་ཅིག་དམ་དྲག་ཆེན་པོ་ཡོད་པ། གཉིས་པ་དེ་ཨ་ནི་ས་མཚམས་ལ་ཡང་དམ་དྲག་ཡོད་པ་གཅིག་དེ་འདྲའི་གཅིག་རེད། ཨ་ནི་དེ་བོད་ནང་ཁུལ་གཅིག་པུ་མིན་པ་དཔེར་ན་ཕྱི་ལ་འདྲ་པོ་ཆ་བཞག་པ་ཡིན་ན། དཔེར་ན་ཟླ་ཉིན་ད་དུས་འཁོར་དབང་ཆེན་སྐབས་ལ་ཡང་བོད་མི་སྟོང་ཕྲག་བདུན་ཞིག་ད་གང་ཅི་དུས་འཁོར་དབང་ཆེན་ཞུ་ག་བཅར་བ་རེད་པ། ཡིན་པས་ནས་དུས་འཁོར་དབང་ཆེན་འགོ་མ་བཙུགས་གོང་ནས་ཨ་ནི་རྒྱ་ནག་གཞུང་གིས་དམ་དྲག་ཞེ་པོ་བྱས་བྱས་དུས་འཁོར་དབང་ཆེན་ཞུ་མཁན་ཚང་མ་ཕར་ཕྱིར་ལོག་བྱས། ཕྱིར་ལོག་བྱས་པར་མ་ཟད་པའི་ཁོང་ཚོའི་གི་ལག་འཁྱེར་ཨ་ནི་ཅིག་རལ་ཡ་ལ་སོགས་པ་ཡ་ཕྱིར་བསྡུ་བྱེད་ཡ་ལ་སོགས་པ་དེ་འདྲའི་ཉེས་པ་བཏང་ཡ་ལ་སོགས་པ་མང་པོ་ཞིག་བྱུང་བསྡད་ཡོད་རེད་པ། གཅིག་བྱས་པས་ནི་ད་ལོ་འདྲ་པོ་ཆ་བཞག་པས་ནི་ཨ་ནི་ཡང་དེ་འདྲའི་ཅིག་བོད་ནས་ཕེབས་མཁན་ཅིག་གཉེན་འཕྲད་ལ་ཕེབས་མཁན་དང་གནས་སྐོར་ལ་ཕེབས་མཁན་དང་ཆོས་ཞུ་བྱེད་མཁན་ཁག་ཅིག་སླེབས་དུས་ཙམ་པ་ལ་ཡང་ཁོང་ཚོ་ལ་ད་ག་ནང་བཞིན་གྱི་དམ་དྲག་བྱས་བསྡད་ཡོད། ད་དཔེར་ན་ཆ་བཞག་འཛམ་གླིང་ནང་ཆ་བཞག་པ་ཡིན་ན་ཨ་ནི་དེང་སང་འཛམ་གླིང་ནང་ལ་ཡ་ཨ་ནི་ཅིག་ཕྱི་རྒྱལ་གྱི་སློབ་ཕྲུག་མང་ཆེ་ཤོས་རྒྱ་རིགས་ཆགས་བསྡད་ཡོད་རེད། རྒྱ་ནག་སྐམ་ས་ཆེན་པོ་ནས་ཡོང་མཁན། ད་ག་ནང་བཞིན་ད་འཛམ་གླིང་ག་ས་ག་ལ་ཡ་ཡུལ་སྐོར་སྤྲོ་འཆམ་འགྲོ་མི་རྒྱ་མི་ཆགས་བསྡད་ཡོད་རེད་པ། དེ་ད་ང་ཚོ་ཅིག་གི་སློབ་ཕྲུག་དེ་མཐོ་རིམ་སློབ་གྲྭའི་ནང་བོད་རིགས་སློབ་ཕྲུག་ཡོང་མཁན་དཔེ་ཉུང་ཉུང་རེད། ཉིན་མོའི་སྐར་མ་རེད། ད་ག་ནང་བཞིན་གྱི་ད་ཅིག་ཡུལ་སྐོར་སྤྲོ་འཆམ་འགྲོ་མཁན་བོད་པའི་ཡུལ་སྐོར་སྤྲོ་འཆམ་ཡོང་མཁན་ཟེར་མཁན་མཐོང་ཡ་མེད་པའི་བཟོ་ཅིག་ད་ཡོང་མཁན་དེ་ཚོ་གཉིས་ཀྱི་རྒན་གོག་དང་དེ་ཚོ་ད་གནས་སྐོར་དང་དེ་འདྲའི་ཆོས་ཞུ་བཅར་གྱི་ཡོད་རེད་པ། དེ་ཚོ་ལས་དེ་འདྲའི་དམ་དྲག་ཡོད། དེ་ཙང་ རྒྱ་མི་རིགས་དང་བོད་མི་རིགས་བར་ལ་ཧ་ལས་པའི་དབྱེ་འབྱེད་དང་ཨེ་ནི་འགྲོ་འོང་ལ་དམ་དྲག་བྱས་ཡོད་རེད་པ། དེ་ཚོའི་གནས་ཚུལ་དེ་ང་ཚོས་ཞུ་དགོས་དེ་ཞུས་པ་ཡིན། ད་ག་ནང་བཞིན་གྱི་ད་དཔེར་ན་བོད་ནང་གི་ད་ཅིག་ག་རེ་ཟེར་རེད། སྐད་ཡིག་ད་ཅི་ཞུས་མ་ཤེས་སྐད་ཡིག་རེད། ད་ག་ནང་བཞིན་ཨེ་ནི་བླ་རུང་སྒང་དང་ཡ་ཆེན་སྒང་གི་གནས་སྟངས་དེ་གསལ་པོ་ཞེ་པོ་ཅིག་རེད་པ། དེ་འདྲའི་ཐོག་ནས་ང་ཚོའི་བོད་ནང་གི་ད་ཅིག་ག་རེ་ཟེར་ཛ་དྲག་གི་ཅིག་ཆོས་དད་རང་མོས་རེད། ཨེ་ནི་རིག་གཞུང་དང་སྐད་ཡིག་རེད། ད་ག་ནང་བཞིན་གྱི་ད་གང་ཅི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་སོགས་པ་དེ་འདྲའི་གི་ཐོག་ནས་རྒྱ་ནག་གཞུང་གིས་ཞེ་པོ་ཅིག་དམ་དྲག་དང་ཨེ་ནི་འགོག་རྐྱེན་ཞེ་པོ་ཅིག་སྤྲད་ཀྱི་ཡོད་པ་ཅིག་རེད་པ། ཨེ་ནི་མི་རིགས་དབྱེ་འབྱེད་ལ་སོགས་པ་དེ་བྱས་པ་དེ་ང་ཚོས་ཞུ་སྐུལ་བྱས། ཨེ་གཞུང་འདི་དག་ལ་དངོས་ཡོད་གནས་ཚུལ་དེ་འདྲ་ཆགས་ཀྱི་འདུག་དེ་ལྟར་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་གནས་ཚུལ་དེ་ཚོའི་ཐོག་ནས་ཡང་ཨེ་ནི་རྒྱ་ནག་ཅིག་གི་མཉམ་ཅིག་གི་འཛམ་གླིང་ནང་ཡོད་པའི་གི་རྒྱལ་ཁབ་ཚོས་ཀྱི་རྒྱ་ནག་ལ་ཡང་ཨེ་ནི་ཕར་དྲི་བ་དྲི་ཡ་ལ་སོགས་པ་ད་ག་ནང་བཞིན་དེ་ཐོག་ལ་ཡང་ཨེ་ནི་སྙན་ཐོ་ཕུལ་ཡ་ལ་སོགས་པ་ད་ག་ནང་བཞིན་གྱི་གཏམ་བཤད་བྱེད་ཡ་བྱས་པ་ཡིན་ན་ཕན་ཐོགས་ཡོང་གི་འདུག་དེ་ཙང་གནས་ཚུལ་མང་པོ་ཅིག་ས་གནས་ལ་བསྡད་མཁན་གྱི་རྒྱ་ནག་གི་དཔོན་རིགས་ཚོ་གིས་ད་གང་ཅི་འགྲོ་བ་མིའི་ཐོབ་ཐང་གནས་སྟངས་མ་ཤེས་པའི་ཐོག་ལ་བྱེད་སྲིད་ཀྱི་ཡོད་རེད། དེ་ཡིན་པའི་ཆ་ནས་དེ་འདྲའི་གི་རྒྱ་ནག་གཞུང་ལ་ཡང་ཞུས་པ་ཡིན་ན་དེ་རང་བཞིན་གྱི་ཕན་ཐོགས་ཡོང་གི་རེད། དེ་ཞུ་རོགས་གྱིས། དེ་ཡིན་ཙང་དེ་ཚོའི་སྟེང་དུ་ང་ཚོ་གལ་ཆེན་པོ་འདུག་ཞུ་དགོས་བརྗོད་དགོས་ཟེར་བྱས་ང་ཚོ་ཞུ་ཡག་གི་རྩ་དོན་གལ་ཆེ་ཤོས་གནས་ཚུལ་དེ་ཚོའི་ཐོག་ལ་ཆགས་བསྡད་ཡོད་རེད། ལགས་སོ། དེ་ནས་སྐུ་ངོ་ད་ཅིག་གི་ད་ད་ལོ་སྤྱི་ཟླ་11ནང་ལོགས་ལ་ཡ་ད་ད་ནང་ང་ཚོ་ལོ་ལྟར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལོ་འཁོར་འགྲོ་བ་མིའི་ཐོབ་ཐང་གནས་སྟངས་བསྐྱར་ཞིབ་ཟེར་ཡ་དེ་ད་ད་ལོ་ཆ་མཚོན་པ་ར་བྱས་ན་རྒྱ་ནག་ལ་འདུག་སེ་གནང་ཡ་རེད་དོ། ད་འདི་ཡིན་དུས་ད་ལན་ད་ཅིག་གི་ང་རང་ཚོ་ད་ཅིག་བོད་མི་སྒྲིག་འཛུགས་ངོས་ནས་ད་ཞུ་གཏུག་གི་བོད་དོན་ཞུ་གཏུག་ལས་འགུལ་གནང་ཡ་ཞུ་ར་ད་འདི་དམིགས་བསལ་གནད་འགག་འདྲ་བོ་ཅིག་ཆགས་ཀྱི་ཡོད་མ་རེད། དེ་གནད་འགག་དེ་ག་རེ་ཆགས་སོང་ན་རྒྱལ་ཁབ་ཚང་མ་ལོ་བཞི་བཞི་ལ་ཡ་ཨེ་ནི་དེ་འདྲའི་གི་ད་ག་ཅིག་དྲི་བ་དྲིས་ལན་ཞུ་ཡ་དང་སྙན་ཐོ་ལེན་ཡ་གི་དུས་ཚོད་ཆགས་འགྲོ། དེ་འདྲ་རྒྱ་ནག་དེ་ལོ་བཞི་བཞི་བྱེད་དུས་རྒྱ་ནག་དེ་ཡང་བསྐྱར་ད་ཟླ་བ་11ནང་ལ་ཡ་རྒྱ་ནག་གཞུང་གི་ད་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་སྐོར་ལ་ཡ་ཨེ་ནི་སྙན་ཐོ་ཕུལ་ཡ་དང་དེའི་ཐོག་ལ་ཡ་ཨེ་ནི་དྲི་བ་དྲི་ཡ་གི་དུས་ཚོད་ཅིག་ལ་དེ་ལྷག་པར་དུ་རྒྱ་ནག་ལ་རྒྱ་ནག་གཞུང་ལ། དེ་བས་བྱས་ནས་ད་ང་ཚོའི་བོད་ནང་གི་གནས་སྟངས་རེད། རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་ཚང་མས་ད་ཅི་ཞུས་པ་ནང་བཞིན་གསལ་པོ་རེད་བ། ཡར་རྒྱས་གང་ཕྱིན་ཡོད་མ་རེད། སྔོན་མ་ཡིན་མིན་ནས་རྒྱ་ནག་ལ་ཡ་ད་ལོ་བཞིའི་སྔོན་ལ་ཡིན་ནའི་རྒྱ་ནག་གཞུང་ལ་དྲི་བ་དེ་འདྲ་མང་པོ་བྱུང་ཡོད་རེད། དེ་ལན་གསལ་པོ་གང་ཡོང་གི་ཡོད་མ་རེད། དེ་བས་བྱས་ནས་ད་ལྟའི་དེ་ཆ་ནས་ད་ལྟ་ངས་ཞུས་པའི་གི་བོད་ཀྱི་གནས་སྟངས་དེ་ཚོའི་ཐོག་ནས་ཡ་ཨེ་ནི་རྒྱ་ནག་གཞུང་ལ་ཡ་ཨེ་ནི་དྲི་བ་དྲི་ཡ་རྒྱ་ནག་གཞུང་གི་སྙན་ཐོ་ཚུར་ལན་འདེབས་བྱེད་ཡ་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད། དེ་ཙང་དེ་ཚོ་བྱེད་མཁན་དེ་སུ་རེད་ཟེར་ན་ཨེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ནང་ལ་ཡོད་པའི་གི་ཨེ་ནི་རྒྱལ་ཁབ་སོ་སོའི་གི་གཞུང་ཚབ་ཚོ་གི་དེ་ཨེ་ནི་དྲི་བ་བྱེད་ཡ་གི་དུས་ཚོད་ཆགས་བསྡད་ཡོད་རེད། དེ་ཙང་དེ་ང་ཚོ་གོ་སྐབས་ཅིག་ཆགས་ཀྱི་ཡོད་རེད། དེ་ཙང་ཨེ་ནི་ཞུ་སྐུལ་བྱས་རྗེས་དངོས་ཡོད་གནས་ཚུལ་དེ་ཚོ་ཕར་གསལ་བཤད་ཞུ་ཡ་དང་དངོས་ཡོད་གནས་ཚུལ་དེ་ཚོ་ར་སྤྲོད་ཁུངས་སྐྱེལ་ར་སྤྲོད་བྱས་རྗེས་དེ་འདྲས་བྱས་རྗེས་ཨེ་ནི་ཞུ་སྐུལ་བྱས་རྗེས་ཨེ་ནི་རྒྱ་ནག་ལ་ཡ་ཨེ་ནི་ག་ཟེར་རེད། རྒྱ་ནག་ལ་ཡ་དྲི་བ་དྲི་ཡ་དུས་ཚོད་དེ་སླེབས་པའི་སྒང་ལ་ཡ་ཨེ་ནི་གོ་སྐབས་དེ་ཟིན་བྱས་རྗེས་གོ་སྐབས་དམ་འཛིན་བྱས་པའི་ཐོག་ནས་ཨེ་ནི་རྒྱ་ནག་ལ་ཡ་ཨེ་ནི་དྲི་བ་དྲི་ཡ་ལ་སོགས་པ་ད་ག་ནང་བཞིན་རྒྱ་ནག་གི་ཐོག་ནས་སྙན་ཐོ་ལེན་ཡ་ལ་སོགས་པ་དང་དྲི་བ་དྲིས་པ་ལ་ལན་ལེན་ཡ་ལ་སོགས་པ་དང་དེ་འདྲའི་གི་ཧ་ལས་པའི་གནས་ཚུལ་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཙང་དེ་ང་ཚོས་གལ་ཆེན་པོ་བརྩི་གི་ཡོད་ཞུ་བ་ཡིན། ཨེ་ནི་ང་རང་ངོས་ནས་སྙན་ཐོ་ཕུལ་ཡ། ལྷག་པར་དུ་སྙན་ཐོ་ཕུལ་ནས་བྱས་རྗེས་ད་སྙན་ཐོ་ཕུལ་དུས་ཙམ་པ་ལ་ཡ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལ་ཡ་སྙན་ཐོ་ཕུལ་དགོས་རེད། དེ་ཨེ་ནི་ཅིག་གི་དེ་ལ་གཞི་ལ་བཞག་པའི་ཐོག་ཨེ་ནི་རྒྱལ་ཁབ་སོ་སོའི་གཞུང་ཚབ་ཁག་ལ་ཡ་ཨེ་ནི་དེའི་རེ་སྐུལ་ཞུ་ཡ་དང་འབོད་སྐུལ་ཞུ་ཡ་གི་གོ་སྐབས་ཅིག་ཆགས་བསྡད་ཡོད་རེད་ཞུ་བ་ཡིན། ལགས་སོ། ད་སྐུ་ངོ་མཐའ་མ་དེར་འདི་ཞུ་ཡིན། ད་ཅིག་གི་ད་ལྟ་རྣམ་པ་ཚོ་གསུམ་ངོས་ནས་ད་ད་ནས་ཅིག་ད་ཞུ་གཏུག་ལས་འགུལ་བྱས་འདི་གི་ད་དམིགས་ཡུལ་གཙོ་བོ་འདི་ད་ཅིག་ང་རང་ཚོ་བོད་ནང་ལ་ཡ་ད་འགྲོ་བ་མིའི་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཅིག་ཉག་ཕྲ་པོ་ཡིན་པ་དང་ད་ག་ནང་བཞིན་འདི་ཅིག་གསོལ་ད་འདི་ངོ་སྤྲོད་གནང་བའི་ཐོག་ནས་ད་ཅིག་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་འདི་ཡར་རྒྱས་ཡོང་ཡ་གི་ཆེད་དུ་ད་རྣམ་པ་ཚོ་འདུག་སེ་ཞུ་གཏུག་འདུག་སེ་གནང་བསྡད་ཡོད་རེད་བ། ད་འདི་ཡིན་དུས་ད་ཅིག་ད་ནས་ད་ཅིག་སྤྱི་ཡོངས་ཐོག་ནས་བཤད་པ་རེད་ན་ཞུ་གཏུག་གི་ལས་འགུལ་འདི་ཅིག་ཚགས་ཚུད་ལོས་ཅིག་ག་འདྲ་བྱུང་སོང་། ད་ཅིག་མི་སྣ་སོ་སོ་ཐུག་འཕྲད་གནང་ཡོད་པ་དེ་ད་འདི་ཅིག་ཞུ་ཐུབ་ཡ་ཅིག་ཁག་པོ་ཡིན་གྱི་རེད་དེ། ཡིན་པ་ཡིན་ནའི་ད་ཅིག་སྤྱི་ཡོངས་ནས་སྡོམ་བརྒྱབ་པ་རེད་ན་ད་ནས་ཞུ་གཏུག་ལས་འགུལ་འདི་ཚགས་ཚུད་ལོས་ག་འདྲ་ཅིག་བྱུང་སོང་དགོངས་ཀྱི་འདུག་འདི་དང་མཉམ་དུ་ལ་ཡ་ད་རྣམ་པ་ཚོས་ད་ནས་ཞུ་གཏུག་ལས་འགུལ་འདི་བརྒྱུད་ནས་ད་རེ་བ་དང་མ་སོང་ན་ག་རེ་འདྲ་བོ་ཅིག་ཆགས། ད་ཞུ་གཏུག་ལས་འགུལ་དཔེ་ཧ་ལས་པའི་གལ་ཆེན་པོ་རེད། ག་ཟེར་ན། འགྲོ་བ་མིའི་ཐོབ་ཐང་གི་ཨེ་ནི་ཚོགས་ཆེན་རེད། ད་ག་ནང་བཞིན་གྱི་ཨེ་ནི་དེ་གཞུང་རེད། གཞུང་འབྲེལ་མིན་པའི་ཚོགས་པ་རེད། དེ་ཚོ་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དེ་འགྲེལ་བཤད་རྒྱབ་ཐུབ་ཡ་དེ་དངོས་ཡོད་གནས་ཚུལ་ག་རེ་ཡིན་པ་དེ་འགྲེལ་བཤད་རྒྱབ་ཐུབ་ཡ་དེ་དང་། རྒྱབ་པའི་ཐོག་ནས་བོད་ནང་གི་གནས་སྟངས་དེ་ཤེས་པའི་ཐོག་ནས་ཨེ་ནི་རྒྱ་ནག་གཞུང་ལ་ཡ་ཨེ་ནི་བཀའ་མོལ་གནང་ཡ་རེད། རྒྱ་ནག་གཞུང་ལ་ཡ་ཨེ་ནི་ཅིག་ག་རེ་ཟེར་བ་དྲི་བ་དྲི་ཡ་རེད། རྒྱ་ནག་གཞུང་བོད་ནང་གི་གནས་སྟངས་སྐོར་ལ་ཡ་ཨེ་ནི་ཅིག་གི་གཏམ་བཤད་གནང་ཡ་ཟེར་གལ་ཆེན་པོ་ཆགས་རེད། དེ་འདྲ་དམིགས་ཡུལ་ག་རེ་ཟེར་ན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་ཧ་ལས་པའི་གི་ཛ་དྲག་གནས་ཚུལ་ཆགས་བསྡད་ཡོད་རེད། དེ་ཡིན་པའི་ཆ་ནས་ང་ཚོས་རྒྱ་ནག་གཞུང་ལ་ཡ་བཤད་པ་ཙམ་གྱིས་རྒྱ་ནག་གཞུང་གིས་འདི་ངོས་ལེན་ག་བྱེད་ཀྱི་ཡོད་མ་རེད་པ། དེ་ལྟར་ངས་ད་ཅི་སྔོན་ལ་ཞུས་པ་ནང་བཞིན་རྒྱ་ནག་གཞུང་འདི་ རྒྱ་ནག་དེ་ཨ་ནི་འགྲོ་བ་མིའི་ཐོབ་ཐང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་གལ་ཆེ་ཅིག་ཡིན་པའི་ཆ་ནས། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ཅིག་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་ནང་ལ་ཡ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་སྐོར་དེ་གླེང་སློང་བྱས་བྱས། ཨ་ནི་རྒྱ་ནག་གཞུང་ལ་ཡ་ཨ་ནི་དེ་མར་འགྲེལ་བཤད་བརྒྱབ་ནས་ཐོག་ནས། ཨ་ནི་མཐའ་མའི་དམིགས་ཡུལ་དེ་ག་རེ་ཟེར་ན། བོད་ནང་ལ་འགྲོ་བ་མིའི་ཐོབ་ཐང་ཡར་རྒྱས་ཡོང་ཡ་དང་། བོད་ནང་ལ་ཡ་བོད་མི་རིགས་ལ་ཡ་རང་དབང་དང་བདེ་སྐྱིད་ཡོང་ཡ་གི་དམིགས་ཡུལ་དེ་དེ་རེད། དེ་ཡོང་ཡ་དོན་དག་ལ་ཡ་ད་གང་ཅི་ང་ཚོས་རྒྱ་ནག་གཞུང་ལ་ཐད་ཀར་བཤད་ནས་ནི་ཡོང་ཡ་ཅིག་མེད་པའི་ཆ་ནས་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཞུ་སྐུལ་བྱེད་དགོས་ཡ་དེ་ཆགས་བསྡད་ཡོད་རེད། དེ་ཙང་དེ་གལ་གཅིག་རེད། དེ་ཙང་ད་ལྟའི་ངོས་ནས་ང་ཚོ་དེ་བདུན་ཕྲག་ད་ཉི་མ་ལྔ་ཙམ་ཅིག་ཕ་གིར་བསྡད་པའི་རིང་ལ་ཡ། ཨ་ནི་ང་ཚོ་གཞུང་ཚབ་རེད། གཞུང་ཚབ་ཁག་17་ཞིག་དང་། ཨ་ནི་ད་ག་ནང་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་སྡེ་ཁག་འདྲ་མ་འདྲ་ཡོད། དེ་འདྲའི་གི་ཚོགས་སྡེ་ཁག་མཉམ་དུ་མཇལ་འཕྲད་ཞུས་བྱས་ཧ་ལས་པའི་གི་ད་གང་ཅི་གོ་སྐབས་བཟང་པོ་ཐོབ་སོང་། ང་ཚོས་འགྲེལ་བཤད་རྒྱབ་ཡ་གི་གོ་སྐབས་རག་སོང་། ང་ཚོ་ལ་ཡ་ཚུར་ཁོ་རང་ཚོ་གི་ད་ག་ཟེར་བའི་འགྲེལ་བཤད་རྒྱབ་ཡ་དང་ལས་དོན་ག་རེ་བྱེད་ཆོག་ཡ་སྐོར་ལ་ཨ་ནི་ཅིག་གོ་བསྡུར་དེ་འདྲའི་བྱུང་སོང་། ཨ་ནི་ལྷག་པར་དུ་དཔེར་ན་བཀྲ་ཤིས་དབང་ཕྱུག་ལ་ཆ་དཔེར་ན་བཀྲ་ཤིས་དབང་ཕྱུག་གི་གནས་ཚུལ་འདི་ད་འཛམ་གླིང་ཚང་མ་ལ་ཤེས་བསྡད་ཡོད་རེད་བ། དེ་ཡིན་པའི་ཆ་ནས་བཀྲ་ཤིས་དབང་ཕྱུག་དང་འབྲེལ་བའི་གནས་ཚུལ་ཐོག་ལ་ཡ་ད་གང་ཅི་རྒྱལ་སྤྱིའི་ནང་གི་འགྲོ་བ་མིའི་ཐོབ་ཐང་རེད། ཚོགས་པ་ཁག་རེད། ཨ་ནི་གཞུང་རེད། ད་ག་ནང་བཞིན་ང་ཚོ་བོད་པའི་གི་ཐོག་ལ་ཡ་ཨ་ནི་རྒྱབ་སྐྱོར་བྱེད་མཁན་གྱི་འགྲོ་བ་མིའི་ཐོབ་ཐང་རེད། ང་ཚོ་བོད་པའི་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཞུ་སྐུལ་བྱེད་མཁན་ཚང་མས་གི་ཧ་རུ་བ་རུ་བྱས་པའི་གི་ད་གྲུབ་འབྲས་ལ་བརྟེན་ནས་ཨ་ནི་ད་ལྟ་ཉེ་བའི་ཆར་ལ་ཡ་བཀྲ་ཤིས་དབང་འདུས་ལ་ཁྲིམས་ཆད་བཏང་ཡོད་མ་རེད་བ། ཁྲིམས་ཆད་དེ་ཕར་འགྱངས་བྱེད་ཐུབ་རེད། གཅིག་དོན་ཚན་གཅིག་དེ་རེད། གཉིས་པ་དེ་ལ་ཡ་ད་དཔེར་ན་ང་ཚོ་ཕ་གིར་ཡོད་པའི་སྒང་ལ་ཡ་ད་ཏ་རིག་ཚེས་19་ཉིན་ལ་ཡ་ད་གང་ཅི་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་གང་ཅི་ཡང་བསྐྱར་མཉམ་འབྲེལ་རྒྱལ་ཚོགས་གཞུང་འབྲེལ་གྱི་ད་འགྲོ་བ་མིའི་ཐོབ་ཐང་གི་ཚན་པ་འདྲ་མ་འདྲ་གི་འགན་འཛིན་དེ་ཚོ་ལ་ཡ་ཞུ་སྐུལ་བྱེད་ཐུབ་པ་རེད། ཨ་ནི་དེ་ནང་བཞིན་གྱི་ཚེས་20་ཐམ་པ། 21་ཐོག་ལ། 21་ལ། 21་ཉིན་ལ་ཡ་ཨ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཨེག་སི་པར་ཊི་གུ་རུབ་ཟེར་བ་དེའི་ཐོག་ལ་ཡ་ཨ་ནི་བཀྲ་ཤིས་དབང་ཕྱུག་ཐོག་ལ་ཡ་ཨ་ནི་ཅིག་གི་གཏམ་བཤད་ཅིག་རེད་བ། ཡོངས་གྲགས་གསལ་བསྒྲགས་བྱས་ཡོད་རེད། དེའི་ཐོག་ལ་ཡ་ཨ་ནི་བཀྲ་ཤིས་དབང་ཕྱུག་གི་ལས་ཀ་བྱེད་ཡ་དེ་ཁོ་རང་ཅིག་ག་རེ་ཟེར་བའི་བོད་པའི་སྐད་ཡིག་ཐོག་ལ་ཡ་ལས་ཀ་བྱེད་མཁན་དང་སྐད་ཡིག་སྲུང་སྐྱོབ་བྱེད་ཡ་དོན་དག་ལ་ཕྱག་ལས་གནང་མཁན་ཅིག་ཆགས་བསྡད་ཤག་དེ་ལ་ཡ་ཨ་ནི་རྒྱ་མི་གི་མ་ཉེས་ཁ་གཡོག་གི་ཉེས་འཛུགས་བྱེད་ཡ་དེ་ཚོ་ཨ་ནི་བདེན་པ་དེ་རེད་མི་འདུག་ཁོ་རང་གློད་གྲོལ་དགོས་འདུག་ཟེར་བྱས་ཨ་ནི་སྤྱི་བསྒྲགས་ཅིག་བཏང་འདུག་བ། དེ་ག་རེ་ཟེར་བ་ད་དེ་ག་རེ་ཕན་པ་རེད་ཟེར་ན། ཨ་ནི་ང་ཚོས་ཞུ་སྐུལ་བྱས་པ་དང་། ཨ་ནི་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་སྡེ་ཚན། བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཨ་ནི་ཕྱག་ལས་གནང་མཁན་རེད། ད་གཞུང་རེད། ཚང་མས་ཀྱིས་དེའི་ཐོག་ལ་ཡ་དོ་སྣང་བྱས། དེའི་ཐོག་ལ་ཡ་གཏམ་བཤད་བྱས། དེའི་ཐོག་ལ་སྙན་ཞུ་བྲིས་པའི་གི་གྲུབ་འབྲས་ཐོག་ནས་ཨ་ནི་འདི་རྣམ་བཤད་བྱེད་ཐུབ་པ་རེད་གསུངས་འདུག་དེ་ཡིན་པའི་ཆ་ནས་དེ་ཚོ་ད་ལྟ་གལ་ཆེན་པོ་ཡིན་པ་དེ་དམིགས་བསལ་གྱི་ག་རེ་ཟེར་བ་ད་ལྟ་དེ་འདྲའི་གི་ཐོག་ནས་ལས་འགུལ་ཤུགས་ཆེན་པོ་སྤེལ་བས་ན་དེ་འདྲའི་གི་ག་རེ་ཟེར་བ་ད་གཏམ་བཤད་བྱེད་ཡ་ལ་སོགས་པ་དེ་འདྲའི་གྲུབ་འབྲས་ཐོན་གྱི་རེད་ཟེར་དེ་ཞུ་བ་ཡིན། ལགས་སོ། དགོངས་ཐུགས་རྗེ་གནང་། མཚམས་འདི་ནས་ད་དེ་རིང་གི་ང་ཚོའི་ལས་རིམ་འདི་ད་ག་མཇུག་སྒྲིལ་གྱི་ཡིན། གོང་གི་ང་ཚོ་བགྲོ་གླེང་ཞུ་ཡས་ཀྱི་བརྗོད་གཞི་འདི་ཉེ་ལམ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པ་འདི་མ་ཚོགས་སྔོན་ལ་ཡ་བོད་མི་སྒྲིག་འཛུགས་ངོས་ནས་ད་ཅིག་བོད་དོན་དང་འབྲེལ་བའི་གི་ཞུ་གཏུག་ལས་འགུལ་འདུག་སེ་སྤེལ་གནང་ཡོད་རེད། འདི་དང་འབྲེལ་བའི་ཐོག་ནས་ཕྱི་དྲིལ་དྲུང་ཆེ་བདག་པོ་བསོད་ནམས་ནོར་བུ་ལགས་མཉམ་དུ་ལ་ཡ་འདུག་སེ་བྱས་བགྲོ་གླེང་ཞུས་པ་ཡིན། སྐུ་ངོ་དུས་ཚོད་གནང་བ་དེ་ཐུགས་རྗེ་གནང་། ཐུགས་རྗེ་གནང་།